ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི། Welcome back to TLA95vlog. མཉམ་དུ་ཆུ་ཚང་95། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་ཉིད་ལ་འདི་ལ་ཡང་སྦིར། དེང་སང་སྦིར་གནམ་གཤིས་ཧང་སང་ཡག་པོ་ཞིག་འདུག་གལ་སྲིད་ཁྱེད་རྣམ་པ་ཚོ་ཡང་ཕྱི་ལོགས་ནས་ཡང་སྦིར་ལ་སླེབས་འདོད་པ་ཡོད་ན་ད་སྦིར་དང་མ་ན་ལི་དང་གཞན་པ་རྡ་རམ་ས་ལ་ཕྱོགས་ལ་སླེབས་ཀྱི་འདོད་པ་ཡོད་ན། ཧི་མ་ཅལ་ཕྱོགས་ལ་སླེབས་ཀྱི་ཨེ་འདྲ་འཆར་གཞི་འདྲ་བསྒྲིགས་ཡོད་ན། གནམ་གཤིས་ཧང་སང་ཡག་པོ་འདུག་ར། ཨ་ནི་དེང་སང་སླེབས་ན་འགྲིག་ཤག་ཨ་ནི་གནམ་གཤིས་ཡག་པོ་འདུག་ཆར་པ་རྒྱག་མི་འདུག་ར། ཨ་ནི་ལམ་ཁ་དེ་ཚོ་སྦིར་འགྲོ་ན་ལམ་ཁ་ཡག་པོ་རེད། ད་རྡ་རམ་ས་ལ་རྡ་རམ་ས་ལ་ད་ལྟ་ལམ་ཁ་ཡག་པོ་འདུག་ར། ཨ་ནི་མ་ན་ལི་དེང་སང་ལམ་ཁ་ཡག་པོ་སང་འདུག་ལམ་ཁ་ཡག་པོ་འདུག་ཨ་ནི་རང་ཚོ་སླེབས་ན་འགྲིག་གོ། སོ། དང་པོ་ཉིད་ལ་འོ་དེ་ལ་ཡིན་ར། ཁ་ཚ་ན་ན་ཡང་ཕྱི་ལོགས་ཨེ་འདྲ་འདྲ་བོ་སླེབས་འཆར་གཞི་བསྒྲིགས་འདུག་ན། ཨ་ནི་དེང་སང་པོ་རོབ་ལེམ་མི་འདུག་ལམ་ཁ་ཡག་པོ་འདུག་ད་དེ་རིང་ང་དེ་ལ་སླེབས་པའི་རྒྱུ་མཚན་ག་རེ་ལབ་ན། ངའི་རྒྱབ་ལོགས་དེ་ལ་ཅིག་ད་ཚོང་ཁང་འདྲ་བོ་འདུག་དེ་རིང་ང་དེ་སླེབས་པའི་རྒྱུ་མཚན་དེ་རང་གི་བཟའ་ཟླ་འཕྲིན་ལས། འཕྲིན་ལས་ལ་དེ་རིང་ང་ཝིཤ་ཆུང་ཆུང་བྱས་ར། ད་མོ་ད་ཧ་གོ་མོ་ད་ང་དེ་རིང་ཝིཤ་བྱས་ཡིན་ལབ་ཡ་རོ། དང་ཨེ་འདྲ་ང་ཚོ་དེ་བི་ཌིའོ་བཟོས་ཡིན་རོ། ང་ཡི་ལམ་མེད་ང་ཁུ་སིམ་སིམ་འདི་ཀེམ་ར་དེ་ཕར་བཞག་ཡོད་ར། གླེང་ཨ་ནི་ང་དེ་གླེང་པ་རྐང་བཙུགས་ནས་ཨ་ནི་དེ་རིང་ཝིཤ་བྱེད་ག་ནས་ད་ཝིཤ་ཅིག་བྱས་ད་རང་ཚོ་སྒོ་སྲུང་མ་ད་ར་ག་ལེ་ལྷག་གོ་རེ་མུ་མཐུད་ནས་ཟེར་རོ་བྱེད་ལ་ཡ། ཝིཤ་དེ་ག་རེ་ལབ་ན་མོ་ཧ་གོ་མོ་ར། ངེད་ཀྱིས་མོ་ལ་ཝིཤ་བྱས་ལ་ཡ་ཅོ་དང་ཀེག་ཅིག་ཉོ་བ་ནི་ད་འདི་ལ་ཀེག་དེ་རང་ཚོ་གེས་ཟེར་རོ་བྱེད་ར། ཀེག་དེ་ག་རེ་གི་ཀེག་རེད། མོ་ཅིག་བར་ཌེ་གི་ཀེག་ཡིན་པ་འདྲ་བོ་འདུག་གི་མོ་ག་རེ་ཡིན་པ་འདྲ་བོ་འདུག་ར། འོ་ཤི་ནས་ཀེག་ཅིག་ཉོ་བ་ནི་ཁུ་སིམ་སིམ་ཀེག་དེ་རེད། མོ་ད་འདི་པ་ལ་ནིང་འདྲ་བོ་ཁ་བོ་བྲིས་ཡོད་མ་རེད་ད། ཁྱོད་ལ་འདི་བྱེད་ང་ཁྱོད་འདི་བྱེད་འདི་བྱེད་ཡོད་མ་རེད་ད། ཁུ་སིམ་སིམ་འགྲོ་བོ་ར། ཨ་ནི་མོ་ད་ཅན་ཅིག་བྱས་བྱེད་དུ་ད་ཁྲུས་འགྲོ་རྒྱ་འདི་རུ་བསྡད་འདུག་ད། འོ་དེ་ལོག་སོང་སོ། ཨ་ནི་ཝིཤ་བྱས་ད་ལྟ་ང་ཀེག་སྒུག་བསྡད་ཡོད་རོ། ངས་བསྟན་འོ་ད་ལྟ་སྦིར་གི་དེས་མ་འོལ། འདི་ལ་ཀེག་ང་འོ་རེད་ཡ། དེ་ར་གི་ཀེ་ཧྥེ་འདི་ལ་ཀེག་ཡོད། ཀེག་དེ་འདི་ནས་ཨོ་ཌར་བྱེད་མ་ད་ད། སའིཌ་ནས་ང་རང་ཚོ་གི་ཨོ་ཌར་བྱེད་ཀྱི་ཡོད། དེ་ལ་ད་འདི་རུ་ཨོ་ཌར་བྱེད་ས་ཡོད། ད། སྦིར་རེད་སྦིར། སྦིར་བྱེད་བྱ། སོ། BTS བྱེད་བྱ། ཐུང་མོ་ད་ཤིང་ནོང་ཁ་ཤས། ལེན་ཌིང་འདི་མ་འགྲོ་ན་ལེན་ཌིང་འདུག་ཨོ་ཁེ། ད་ང་ད་ལྟ་དེ་རྒྱབ་ལོགས་ལོ་ཀལ་སི་ཊོར་ཅིག་སླེབས་ཡོད་ར། དེ་ལ་མོ་ལ་རྔན་པ་ཉོ་གར་སླེབས་ཡོད་ད། རྔན་པ། ནམ་རྒྱུན་དེ་རྔན་པ་ཅིག་ཟ་གོ་མ་རེད། མོ་རྔན་པ་དགའ་བོ་རེད། ངས་ལ་རྗེས་ལ་ཉོ་གོ་རྗེས་ལ་ཉོ་གོ་ལབ་ཀྱི་ཡོད་ག་དུས་ནས་ཡོད། ད་ལྟ་བར་དུ་ཉོས་མེད། འོ་དེ་ག་རེ་རེད་ལབ་ན། ཅོག་ལེ་ཊ། འདི་ཅོག་ལེ་ཊ་འདུག་འདི་ཅོག་ལེ་ཊ། ད་འདི་ཅོག་ལེ་ཊ་འདི་ཅོག་ལེ་ཊ་ནང་ལོགས་ནས་ད་གོང་ཆེ་ཤོས་རུ་ཅིག་ཚར། ཅོག་ལེ་ཊ་མིང་ལ་འདིར་བཞག་ཡག་པོ་ལྟ་ད། ཅོག་ལེ་ཊ་འདི་ལ་སྒོར་མོ་500། 555་རེད་ཟེར་ར། ཨ་ནི་ཡང་མ་ཟེར་ལོ་ཀལ་པ་རའིས་430་འགྲོ་ལི་དོ། ད་འདི་གོང་ཆེ་ཤོས་ཆེ་དོ་ཆེ་ནི་ད་ལྟ་བར་ཉོས་མེད་ར། ངས་ཁ་ལེ་རྗེས་ལ་ཉོ་ག་ལ་ཡོད། ད་དེ་རིང་ཁོ་ལ་ད་དེ་རིང་ཨ་ནི་ཁྲི་ལེ་མོ་རང་ལ་འདི་དེ་མཉམ་དུ་ད་ག་སེ་མོ་རང་རྔན་པ་འདྲ་བོ་ཅིག་སྟེར་བྱས་འོ་ར་ག་ལ་ན་སྙིང་རྗེ། སྔོན་མ་ནས་ཟ་ཡ་འདོད་པ་ཡོད་རེད་ནི་ངས་བཀག་ཡིན། བཀག་མིན་ད་རྗེས་ལ་ཉོ་གོ་རྗེས་ལ་ཉོ་གོ་ལབ་ཡོད། ང་ཚོ་ཅོག་ལེ་ཊ་ཟ་ཡ་ཟ་གི་ཡོད། ད་ཅོག་ལེ་ཊ་ཏིས་ཌེ་རི་མིལཀ་འདྲ་ཟ། ཌེ་རི་མིལཀ་འདི་ཚོ་གོང་ཆེ་བོ་དང་སྒོར་མོ་50 20 30 50་ནས་ཟ་འདུག་ཡོད། དེ་ད་ལྟ་བར་དུ་གོང་ཆེ་ཤོས་ཅོག་ལེ་ཊ་གི་འདི་འདིར་ཡོད། འདི་མོ་རང་ལ་ཉན་པ་དེ་འོ་དེ་བིན་དེ་ད་དེ་རིང་ཝིཤ་དེ་གཉིས་ཆ་བིན་ཡོད། ད་ཀེག་དེ་བིན་དེ་འོ་རེད། འདི་ལ་མེ་ར་ཀེག་ཨ་ནི་ཅོག་ལེ་ཊ་དེ་ཁོ་སའིཌ་ལ་བིན་དེ་འོ་ད་བིན་མིན་ད་ཝིཤ་བྱེད་འོ་ད། ཅོག་ལེ་ཊ་དེ་ང་རང་ཐོག་ནས་ཉན་པ། ཨ་ནི་ད་ནང་ལེན་དེ་འོ་ར། ཨོ་ཁེ་གའི་སི་ད་ནང་ལེ་སེ་ད། ནང་ཕྱི་ལོ་རེད། ཨ་ནི་ཀེག་ཉོས་ར། ད་དེ་སར་པ་རའི་སི་དེར། སར་པ་རའི་སི་ལ་ཡ་ར་ད་ཅི། ད་ཅི་ངེད་ཀྱི་ཝིཤ་ཝིཤ་ལ་ང་རང་ལ་སྦག་སྦག་དང་ལེན་པ་ཝིཤ་ལ་ཡ་རེད་ཁ་ལར་སོང་ཙང་། སར་པ་རའི་སི་ལ་ཡ་ར་ཡ། སར་པ་རའི་སི་མ་ལབ་ཞེས་ཝིཤ་ཞེས་ཝིཤ་ཞེས་ལབ་དུས། ཝིཤ་དང་སར་པ་རའི་སི་ལོགས་ཀ་ར་ཡ་མ་ཅི་ད། ད་ང་ཝི་མོ། སར་པ་རའི་སི་བྱས། སར་པ་རའི་སི། ཁ་ནས་ཝིཤ་ཝིཤ་ལབ། ད་ནང་ལ་འདུག་ར། ད་མོ་དེ་འདི་ལ་དོ་ཡོད་མ་རེད། ཁུ་སིམ་སིམ་འགྲོ། འདི། མང་པོ། སྐོར་ཆ་དེ་སྐོར་ཆ། ཧེ་ལོ། བེབ། ག་བེ། ཨོའི། ག་རེ། ག་རེ། ཀེག། རཱ་ཇ་ཀེ་ཧྥེ། ཨོ་རཱ་ཇ་ཀེ་ཧྥེ། ཁ་ཉེ། ཀེག། ཐེང་ཀིའུ་ཇི་ག་རེ། ཨ་ལེ་ངའི་སབ་སི་ཀ་རའི་བར་ག་ཇི་རེད། ཨོ་ཐེང་ཀིའུ། 8K། 8K ཁོ་ཀེག་ག་འདྲ་ཡོད་དུ་ལྟ་བ་ར། ཨོ་ཀྲ་གམ་ཁྲི་ལེ་95ལོང་། ཀེག་དེ། ལ་ས་ཅིག་ངས་ཀེག་སྤྲད་མོ་ས། ཀེག་སྙིང་རྗེ། ཀེག་འདི་རེད། ཁྲི་ལེ་95 8K། ཨ་ནི། དེ་ཅིག་ལ་ས་རང་ཚོ་ལ་ཡ་བར་ཐ་ཌེ་ཅིག་མ་རེད་ར། འདི་གི་ཅི་རེད། ཡུ་ཊུབ་8K གི་ཅི་སེ་ལེ་བྷི་རེ་ཤན། ངའི་བར་ཐ་ཌེ་ད་ལྟ་མ་རེད། མོ་ལ་ད་ག་སིག་ཨེ་འདི་སིན་ཌའི་རེག་ལེ་མོ་ཨ་ལམ་ས་ཀོ་ས། ཧ་གོ་ས། ཧ་གོ་ས། ཁ་ཅིག་ན་གོ་ས། བོག་སི་དེ་ཆེན་པོ་ཁྱེར་ནས་ད། ཨེ་ནི་ཝེ་ཛི་ཨ་ནི་ང་མི་བི་ཌི་ཡོ་ལྟ་མཁན་ཚང་མ་ལ་ཐེང་ཀིའུ་སོ་མཆ་ལབ་ཡིན། ཨ་ནི་ཁ་ལོར་ད། བི་ཌི་ཡོ་ལྟ་མཁན་ཚང་མ་ལ་ཐེང་ཀིའུ་སོ་མཆ། ཨ་ནི། Thank you for your support. ཨ་ནི། Thank you for watching our videos. ཨ་ནི། ཨ་ནི་མ་ང་ཤི་ཏུ། ཨ་ནི་འདི་བག་པར་བོ་རེད། འདི་ཤ་པུ་ར་ནི་གི་འདི་ཤི། Okay, my lucky number is 3, so I'll put 3. འདི་ར། 3, yeah, yeah. ཁ་ཅིག་ལ་ན་ང་ཀེམ་གསུམ་པ་རེད། ཨ་ནི། ད་ང་ཚོ་གཅིག་ཡོད་ད། ང་ཚོ་ནང་མི་ལ་3 is something we use all the time. གཅིག་ཡོད། དེ་ཀི་ལེ་ཧ་གོ་མ་སོང་ཙང་ད་རྡོག་རྡོག་བ་ཧ་གོ་ཡུ་ཊུབ་གི་ཅི་རེད་ལ་ཟེར། ངས་ནི་ག་རེ་ག་རེ་ལ་ཡིར་སམ་ཙང་ཌའི་རེག་ལ། ཧ་ད་གོ་8K ལེ་འདུག་ལ་འདུག་ཡ་ཡ། བཊ་ཨེ་འདི་སེ་ལེ་བྷི་རེ་ཊི་བྱས་རོ་ང་བསམ་བློ་བཏང་མེད། ཧ་གོ་ཟེར་གི་8K ལེ་ནི། ཧ་གོ་སོ་ད་དེ་མཐོང་གི་ར་ཡ། དེ་ཏིས་ཏིས་མཐོང་གི་ད། བཊ་ང་འདི་བིག་ཌིལ་འགྲོ་སུ་ཡི་མེད་ད་ཡ། 8K དོ་ད་འདི་སབ་སི་ཀ་རའི་བར་ཡག་པོ་རེད། སབ་སི་ཀ་རའི་བར་འཕར་ན་ཡ། བཊ་ཡང་ཨེ་འདི་པི་ལན་བྱེད་མེད། 10K འགྲོ་ལེ་ན་འགྲོ་ད་8K 5K འགྲོ་བྱེད་ད་མི་ཁ་ཤས། But thank you, baby. ཨ་ནི་ཀེག་ཡག་པོ་དེ། ཀེག་ཡག་པོ་འདུག་ཀེག་ཡག་པོ་འདུག How's cake? Cake looks good. ཨ་ནི་ངའི་སབ་སི་ཀ་རའི་བར། People who watches my videos. ཨ་ནི་ཚང་མ་ལ་thank you so much ལབ་ཡིན། ཨ་ནི་མེན་ད་ངའི་ཧས་བེན་ལ་thank you རེད། ཁ་ཅིག་ལ་ན་ད་ཁོ་ཡི་ཨེ་འདྲ་མང་པོ་སབ་པོར་ཊི་བྱེད་རེད། ང་ལ་དེ་སབ་སི་ཀ་རའི་བར་1K འདྲ་བོ་ཡོད་དུས་ནི་ཨ་ནི་ང་ཚོ་གཉིས་ཁོ་གི་ངའི་འདི་ནས་བཟོས། ང་ལ་རོགས་པ་བྱེད་པུ་ར་བྱེད་ནི་ཨ་ནི་ང་ད་8K སླེབས་རེད། ཨ་ནི་ང་ཡོད་ཁོ་ར་འདི་ཡོད་ད་ཁ་ལ། Grateful, thankful. ཨ་ནི་very happy that མི་ཚང་མ་ཡིས་ང་ཚོ་གཉིས་ཀྱི་བརྙན་ཐུང་སྣང་བ་འགྲོ་གི་འདུག་ཨ་ནི་འདི་ང་དཔེ་དགའ་སོང་། ཨ་ནི་མུ་མཐུད་ནས་ང་ཚོ་ཡི་བརྙན་ཐུང་བཟོས། ཨ་ནི་ང་རང་གཉིས་ཀྱི་ལའིཕ་ག་འདྲ་ཇར་ནི་འདི་ཁྱོད་ཚོ་མཉམ་དུ་ཤེར་བྱེད་ཡ་ཡིན། རེད་མ་རེད། རེད་རེད། ཨ་ནི་འདི་ད་ལྟ་ཨེ་ཀམ་སིག་8K བོ་ལས་དོ། དེ་ངའི་དོན་དུ་མ་རེད་ད། དེ་ཁྱོད་རང་གི་ཁྱོད་རང་པབ་ལིག་ཁྱོད་ལ་སྣང་བ་འགྲོ་རེད་ཡ། ཝ་ཅིང་སབ་སི་ཀ་རའིབ་བྱེད་རེད་ཡ། ཨ་ནི་བི་ཌི་ཡོ་ལྟ་གོ་རེད། ཨོ་ཁྱོད་ཨེ་ཀམ་སིག་སླེབས་ཡོད་ད། 8K སླེབས་ཡོད་རེད། ངའི་ག་རེ་གཅིག་པུ་མ་རེད་ད་ཡ། འདི་ཁྱོད་རང་སི་ཊེན་ཡར་ལངས་ཀྱི་རོ། སི་ཊེན་ཞུ་བིག་བོ་སི་ལྟ་གོ་ར། བིག་བོ་སི་ཁ་གོམ་དེ་ཡ་ཞུ། Yeah, to be honest, ང་དང་པོ་ཉིད་ལ་ཡུ་ཊུབ་འཛུལ་དུས་སྐབས་སུ་ང་ཨེ་འདྲའི་ཨེག་སི་པེག་བྱེད་མེད་ད་ཡ། ཡུ་ཊུབ་ལ་ཨེ་འདྲའི་འདི་ཁ་ས་འདི་ཆགས་རོ། ད་ང་ཚོ་གཉིས་ཐུག་འདི་ད་འདི་འདྲའི་པུ་ར་ཆགས་ཡོད་རེད་ར། ད་ཨེ་འདྲའི་འདི་མི་འདི་ཚོ་གི་དགའ་ཡི་ད་ང་ཚོ་གཉིས་ཀྱི་འདི་འདྲའི་འགྲོ་ལ། ཨ་ནི་I want to thank everybody. ཁ་ཅིག་ལ་ན་ཁོང་ཚོ་གི་you guys like the real me, you know. ང་ཡི་ད་ང་རང་དངོས་གནས་འདི་སྟོན་གྱི་ཡོད། ད་ང་ག་འདྲའི་ཡོད་རེད་ལབ་ཡ། Real personality ལ་ཡིན་དོ། ཨ་ནི་འདི་ཚོ་ཅིག་ཕེག་བྱས་མ་རེད། ང་ག་འདྲ་ཡོད་དེ་འདྲ་རང་བསྡད་ཡོད་དོ། ཨ་ནི་ཡ་ཉི་མ་དང་པོ་དང་པོ་འཛུལ་དུས་སྐབས་སུ་མི་དེ་ཚོ་ང་ཚོ་ཝའི་རལ་འགྲོ་དུས་སྐབས་སུ་ང་ཏིས་ཞེད་སའོ། ད་མི་དེ་ཚོ་ཡི་སྡུག་རུས་ངན་ཚོ་ལབ་ཡི་འདུག་བཊ་ངེད་ཀྱི་ཀེར་བྱེད་མེད། ང་རང་ག་རེ་སེམས་པ་ལ་ཡི་བྱེད་ཉེ་ཁྲོད་ན་འོ་དེ་བྱེད་ཡིན། ཨ་ནི་I still think I made the right decision. ཨ་ནི་I have zero regrets. རེད་རེད། འདི་ག་ལ་མོ་རང་རོགས་ཚོ་རང་འདི་ཨེག་ཊིང་ཚོ་བྱས་མོ་རང་ང་ཡང་པ་ནས་འདི་བྱས་མེད་ར། ཌའི་རེག་ཊི་ག་རེ་ནས་ཌའི་རེག་ཊི་རེད་རེད། སོ་ཨ་ནི་ད་ཚོགས་ཞུགས་གནང་མཁན་ད་ང་ཚོ་བོད་སྐད་གཙང་མ་རྒྱག་པ་ར། ང་ཚོ་ཚོགས་ཞུགས་གནང་མཁན་འཕྲིན་ལས་95ལ་ཚོགས་ཞུགས་གནང་མཁན་ད་ལྟ་8Kསླེབས་ཡོད་རེད། ཨ་ནི་ང་རང་ནང་ངོ་ཙམ་8Kསླེབས་དགོས་དེ་ངེད་ཀྱི་ང་དོན་དག་སྟོན་མཁན་བལྟས་མེད་ད་ཡ། ཨ་ནི་དང་པོ་ཉིད་ལ་7Kར་7.9སླེབས་འདུག་ད་དེ་ཚེ་ལ་8Kསླེབས་ཚར་འདུག་ཡ། ཨ་ནི་དེ་རིང་ཞོགས་ཀས་ད་དུས་ཙམ་པ། 8 point ག་ཚོད་རེད། 50རེད། 8 point 8 point, I don't know, 40, 5? ཨེ་འདི་ཅིག་རེད་ཟེར་ཡ། 39ཨེ་འདི་ཨེ་གམ་ཚིག་སླེབས་འདུག་ར། ཨ་ནི་བསམ་སོང་ད་ང་རང་གི་མོ་ལ་མེད་ཨེ་འདི་རོ། ད་ང་རང་གི་འདི་ཀླད་པ་གཡུག་རྒྱུ་རེད། མོ་རང་ལ་ཝིཤ་ཅིག་བྱེད་དགོས་བསམ་སོང་། ཀླད་པ་གཡུག་རྒྱུ་ད་ཁོ། ཡེ་སར་པ་རའི་ཛི་དེ། ངས་དྲི་བ་མང་པོ་བསྐུར་གི་བསམ་སོང་། ད་སྐད་ག་རེ་སྐད་གི་ལ་འདྲ་གོ་ཧ་གོ་ཟེར་8Kཟེར་རེད་ལ་ཟེར། Yeah, looks good. ཨ་ནི་ང་ཀེག་ཟ་རྒྱུ་འཕྲོད་དེ་ཤག་ང་ཀེག་དགའ་བོ་ཡོད་ད་ཡ། But I think ཀེག་འདི་བུ་ལ་སྒོ་ང་ཡོད་རྒྱུ་རེད། But ད་ངས་ག་རེ་ཌི་སི་ཤན་ནི་ཡིན་ལབ་ན་སྒོ་ང་ང་རང་གི་སྒོ་ང་ཨེ་འདྲས་ཉོས་ཨེ་འདྲས་བྱས་ནས་བཟོས་ཨེ་འདྲས་ཨོ་པན་བྱས་ཨེ་འདྲས་བྱས་མེད། But ཁ་ལག་ཁ་ཤས་ལ་སྒོ་ང་ལི་ར་ད་འོ་དེ་ཚོ་ད་ང་ག་རེ་མི་འདུག་ཏིས་ཏིས་ལེགས་ཡོད་དེ་ཚོ་ད་ག་རེ་མི་འདུག But ང་རང་པར་སོ་ནལ་ལི་སྒོ་ང་ཉོས་ནང་ལ་སྒོ་ང་ཨམ་ལེཊ་འདྲ་བོ་བཟོས་ཨེ་འདྲས་བྱས་ནས་ཟ་ཡ་ང་པི་ལན་མེད། ད་འདི་བུ་ལ་སྒོ་ང་ཡོད་ཀྱི་རེད། ད་ང་འདི་ག་རེ་མི་འདུག་ང་ཏིས་ཏིས་ཟ་ཡ་མེད། སྒོ་ང་ཡོད་ཀྱི་རེད། ཡ་ཀེག་ཚང་མ་ལ་སྒོ་ང་ཡོད་བསམ་སོང་། ལན་དུ་ཀེ་ཕེ་ཀེག་ཚང་མ་སྒོ་ང་ཡོད་ར། པུ་ར་ལ་ཡོད། མང་ཆེ་ད་ཨན་ལེས་ལའིཀ་ང་ཝི་གན་སི་ཊོར་འདྲ་བོ་ལ་འགྲོ་ན་ཨ་ནི་ཁོང་ཚོ་གིས་འདི་བླུག་གི་མ་རེད། But ད་ it's okay. ཏིས་ཏིས་ད་འགྲིག་གི་ཡོད་ཀྱི་རེད། ད་ཉ་ང་ཚོ་གཉིས་ཀ་ཅི་འདི་དེ་ཤ་ག་ཀེམ་ར་འདི་བྱེད་འོ་མ་རེད། ད་མ་ཁ་ཅིག་བཤད་ཡོད། ཨོ་འདི་ཤ་ཤ་བ། ང་ཁ་ཚ་ད་ང་ད་ཅི་ཀྲོ་རོན་ཊོ་ག་ཅིག་སྒོར་གཞས་ལྟ་དུས་ཁ་ཅིག་ལ་ན་ཁ་ཚི་བློ་བཟང་ཀྲོ་རོན་ཊོ་ཁེ་ན་ཌ་ལས་དེ་ག་ཅིག་ཁོ་ཨ་རི་འདི་ལྟ་དུས་ཁ་ས་སྒོར་གཞས། སྒོར་གཞས་ལྟད་མོ་ཆེན་པོ་འདུག་ང་། ཨ་ནི་མི་ངོ་ཤེས་རྒྱུ་རོ་མཐོང་གི་ད་སྐྱིད། ཨ་ཡ་ཏོ། ཨ་ཡ། ཨོ་ཁེ། ཏོག་རོ་ཏོ་སྒོར་གཞས་དེ། ཡ་ཨ་ནི་འདི་ངའི་རི་ནའིཊ་སུཊ་ག་ཅིག་སེཊ་འདི་ཨ་ཅག་དབྱངས་ཅན་གྱིས་སྤྲད་རྒྱུ་རེད། ང་ཚོ་ཨ་ཡེ་ག་ཅིག་བུ་མོ་ཆེ་ཡིས་སྤྲད་རྒྱུ་རེད། ཨ་ནི་མོ་ལ་ thank you so much. ཡ་ཡ་ཀིའུཊ་འདུག Thank you ཨ་ཅི། ངས་ད་ཅི་པབ་ལིག་ལ་ཡ་དེ་སྐམ་སས་པེན་བྱས་ཡིན་པ། དེ་ཀེག་དེ་མོ་རང་ཚོ་གེས་བྱེད་རོགས་བྱེད་ལ་ཡིན་པ། བར་ཐ་ཌེ་ཀེག་རེད་གཞན་པ་ག་རེ་ཀེག་རེད་ཡ་ལ། ད་ཕའི་ནལ་ལི་མོ་ནི་རྡོག་རྡོག་ལ་ས་སེ་ཡུ་ཊུབ་གི་རེད། ཡུ་ཊུབ་8Kགི་དེ། ཡ། སོ། ལེ་ཊར། བར་ཐ་ཌེ་མ་རེད་ད་ཡ། བར་ཐ་ཌེ་མ་རེད། ངའི་བར་ཐ་ཌེ། ངའི་བར་ཐ་ཌེ་ག་དུས་ལ་ག་ཡ། December 24, Christmas Eve ལ། སང་ཉིན་ཁི་རི་སི་མ་སི་ན་ད་རིང་ང་བར་ཐ་ཌེ་རེད། ཨ་ནི། ཁ་ས། ད་ཐེངས་མ་དང་པོ་ངེད་ཀྱི་སེ་ལེ་བྷེ་རེཊ་བྱེད་ཡོད། སེ་ལེ་བྷེ་རེཊ་ཆུང་ཆུང་ཅིག་ཨ་ནི་ཝིཤ་བྱེད་ཡོད་ར་ར། ཐེངས་མ་དང་པོ་ལའིབ་ནང་རེད་རེད་རེད། ཕར་སི་ཊི་ཀེག་ང་ཚོ་གཉིས་ཀྱི་ཕར་སི་ཊི་ཀེག་ཁོ་ཡི་ང་ལ་ཉོ་འབྱོར་དང་ཡ། བར་ཐ་ཌེ་ད་ད་ལྟ་སླེབས་མར་ཁོ་གི་བར་ཐ་ཌེ་October 25ལ་ར། རེད། Next month 25thལ་རེད། ཨ་ནི་ hopefully I'm still here. ཨ་ནི་ཁོ་ལ་ཡིན་དུ་སེ་ལེ་བྷེ་རེཊ་བྱས་ལ་མེད་ན་ཨ་ནི་ག་ཡོད་མར་མཇུག་མ་ many more to come རེད་མར། ག་ཚོད་འགོར་ཡོད་རེད། ཨོ་ཁེ། ད་ཧེ་པི་བར་ཐ་ཌེ་མ་བཏང་། ཧེ་པི་བར་ཐ་ཌེ་ལབ་མ། ཐེང་ཀིའུ་ཕུཌ་བྱས་ར་ནི་པབ་ལིག་ཚང་མ་ཐེང་ཀིའུ། ཨ་ནི thank you so much guys. ཝིཤ་ལབ་ཤི་ད། ད་ངས་རང་ཚོ་ལབ་ར་ཝིཤ་ལབ་ད་འདི་ཚོ་རང་ཚོ་ཡིན་ཆེན་པོ་བྱེད་ཀྱི་མི་འདུག་ན་ཡ། ཐར་མོ་ཡོད་ན་ཡ་ཏིས་མེ་སེ་ཇི་ན་ཝིཤ་ན་འགྲིག་གོ་རེད་ཡ། འགྲམ་ནས་ན་ཝིཤ་ཚུ་ཚུ་གིཕ་ཆུང་ཆུང་དེ་ནས་ཝིཤ་རེད་ར་མ་ར། སོ། ང་ལ་གིཕ་སྤྲོད་མི་དགོས་པ་ཡིན་འདྲ་མ་ལ། ལ་མི་ད་ཅི་ད་ལ་གི་མི་གཞན་པ་ལ་གི། ཨ་ལེ་ལེ་ལེ་ཨོ། མི་སུ་ནས་སེམས་པ་དགའ་རུ་ར། རེད། ཡ་ཡ་ཨ་ནི་ང་ཚོ་མཉམ་དུ་བྱེད་བ། ཁ་ཅིག་ལ་ད་ཁོ་ཡི་ང་ཅི་ཆོས་སང་ང་ཅི་པུ་ར་ཧེལཔ་བྱེད་དགོས་རེད། ཨ་ནི་ང་ཡང་ད་པ་ནི་ཨེ་ཌིཊ་བྱེད་ད་འགྲོ་ཤེས་མེད་ར། ཨ་ནི་ཁོ་རང་གིས་ར་ང་ལ་དེ་ཡུ་ཊུབ་ཨེ་ཌིཊ་བྱེད་རོགས་བྱེད་དགོས་རེད། ཨ་ནི་མང་ཆེ་ཁོ་རང་ང་ལ་མོ་ཊི་ཝེ་ཊི་བྱེད་དགོས་རེད་ད་ཡ། Thank you so much babe. སོ་ད་ང་ཚོ་ནི་ཏེ་སི་མཉམ་བྱས་པས། མཉམ་བྱུང་། ཧེ་པི་ ཧེ་པི་མར་ཐ། ཀེག་ཞིམ་པོ་ཡོད་འགྲིག་ས། ཝའོ། ཀེག་ཞིམ་ཏོག་པོ་དེ། ཨོ་ཡ་སོཕ་ཊི་ཞིམ་ཏོག་པོ། ད་ད་ང་ཚོ་དཀོན་མཆོག་གསུམ་ཕུལ་ཤོག་ཨོ་ཁེ། ཁྱེད་ཚོ་ཚང་མར་ད་ལག་པ་ཡུ་སི་བྱེད་ག་ཨོ་ཤེ་ཊི་ཁོང་ད་ལག་པ་གཙང་མ་ཡིན། ཡ། ཡ་ཁོ་འགྲོ་ཡ་ཆེ། ཨོ་ཁེ། ཨོ་མ་རེད། ཨོ་ཀེག་ཡོད་ཞིམ་པོ་འདུག No, it's so good. ཨ་ནི་ག་ལ་ཡང་ལ་གོ་ཨ་ཇུག་མ་ནས་ཁྱོད་རང་ཕར་འགྲོ་ར། ཨ་འདི་དུས་མུ་མཐུད་ནས་བི་ཌིའོ་བཟོ་རོགས་བྱེད། ཨ་འདི་ ཨོ། ཨོ་ཀེག་ཞིམ་པོ་འདུག་ཨོ་མུ་མཐུད་ནས་ཁྱེད་རང་ཡང་བི་ཌི་ཡོ་བཟོས། ཨོ་ལེ། ང་མིན་ན་བི་ཌི་ཡོ་མ་བཟོས་དེ་མ་རེད་ད། བཟོས་དགོས། ད་བི་ཌི་ཡོ་དེ་བཟོ་གི་རེད། ད་ང་ཡུ་ཊུབ་བཟོས་ཟེར། ད་ང་ཅི་སབ་སི་ཀ་རའི་བར་དང་ང་ལ་བི་ཌི་ཡོ་ལྟ་མཁན་ཁོང་ཚོ་ལ་ད་ཨོ་བི་ཡས་ལི་ཁོང་ཚོ་ང་ལྟ་སྙིང་བྲོ་གི་ཡོད་ཀྱི་རེད། ཨ་ནི་ངེད་ཀྱིས་སྟོན་གྱི་སྟོན་གྱི་བྱེད་དགོ། ང་རང་ཕར་འགྲོ་ན་ང་རང་གི་ནང་མི་ང་རང་གི་ལའིཕ་ཁེ་ན་ཌ་ལ་ག་འདྲས་བསྡད་ཀྱི་ཡོད་ག་བྱེད་ཀྱི་ཡོད་ངས་དེ་ཚོ་ཕར་སྟོན་གྱི་སྟོན་གྱི་བྱེད་དགོ། ད་ལྟ་I'm showing only India life. རེད། ཨ་ནི་ཨེ་ཀམ་པ་ཏི་ལེ་ར་ཚང་མ་རང་ཚོ་བཀའ་དྲིན་རེད། རང་ཚོ་གི་ཚོགས་ཞུགས་གནང་མཁན་དེ་མི་8000་གི་ཚོགས་ཞུགས་གནང་ཡོད་རེད་ཡ། 8040་མ་ཟིན་འདུག་ར། ད་ང་ཚོ་བོད་སྐད་གཙང་མ་རྒྱག་དགོས་ར། ཚོགས་ཞུགས་ལ་སབ་སི་ཀ་རའིབ་ལ་ནི་ཚོགས་ཞུགས་ལ་ཡོད་ར། ཀ་མེན་ཊི་ནང་ག་ལེ་རེ་མཆན་ལེར། ཨོ་ཀེ་ཡོད་ཤེས། མཆན་ལེར། ཨ་ནི་ཤེར་ལ་ག་ལེ་རེ་ཤེར་ཧང་མ་དྲན་པ་བརྗེད་སོང་། གཅིག་ལ་ཡ་ལ་ཡ་ཉི་མ་ཇ་ཡན་ཇ་ཡན་དུ་ཀ་མེན་ཊི་ནང་། ཨ་ནི་thank you so much འཕྲིན་ལས་ལ་ཨེ་ཀམ་སི་གི་སཔོར་ཊི་བྱེད་དུ་ར། ཨ་ནི་དངོས་གནས་ན་མོ་རང་གི་འདི་ཆ་ཤས་ཅི་ཡོད་མ་རེད། ངས་ཐེངས་མ་གཅིག་ལ་ཡིན་ཐེངས་མ་5་ཀི་ལོ་ཙམ་པ་ང་ཚོ་ཀེག་གཏུབ་མཁན་ནས་ཨ་ནི་ཆུང་མ་ལ་ཀེག་འགྲོ་མ་གཏུབ་ཆུང་མ་ལ་ཟིན་ཡོད། ཨ་ནི་10་ཀེ་ལས་ནི་ང་ཚོ་བྱེད་དགོས་ར། ད་ངེད་ཀྱི་བསམ་ད་8་ཀེ་ལས་དུ་ནི་བྱེད་ཆོག་བསམ་ད་8་ཀེ་ལས་ནི་མང་པོ་རེད་ཡ། ཡ་ངེད་ཀྱི་ཐོག་ནས་5000་ཡང་མང་པོ་མཐོང་འདུག་ར། ཟིན་5000་8000་ལས་དུ་ཙམ་པ་ཡོད་མང་པོ། ཡ་8000་ལས་ད་མང་པོ་ར། That's why. ཨོ་ཇོ་པོ་ལས་ཨོ་ཇོ་པོ་ལས་ལ་ཡ། ཨ་ནི་མི་མང་པོ་8000་མི་མང་པོ་ཅིག་ཚོགས་ཞུགས་གནང་ཡོད་རོགས་བྱས་ནས་ཚང་མ་མཉམ་དུ་སེ་ལེ་བྷི་རེ་ཊི་བྱེད་ན་བསམ་སོང་། ཁ་ནས་རང་ཚོ་ཡ་ག་འགྲོ་ར་ང་ཚོ་གི་སེ་ལེ་བྷི་རེ་ཊི་བྱེད་ན་དུ། འདི་སེ་ལེ་བྷི་རེ་ཊི་དེ་ང་ཚང་མ་མཉམ་སོང་རེད། ང་མོ་གཅིག་པུ་མ་རེད། ད་ང་རང་ཚོ་ཡང་ཡོད་རེད། རང་ཚོ་གི་ཨེ་ཀམ་སི་གི་འདི་ཐོག་ནས་ནི་རང་ཚོ་གི་ཚང་མ་thank you. ཀོ་མེན་ཊི་ཡག་པོ་ཡག་པོ་དཔེ་མང་པོ་སླེབས་འདུག་སཔོར་ཊར་དཔེ་མང་པོ་མཐོང་གི་འདུག་སཔོར་ཊར་མང་པོ་འདུག་ཨ་ནི་ཨེ་འདྲ་མཐོང་དུས་སྐབས་སུ་ང་ཚོ་གཉིས་ལ་དཔེ་མོ་ཊི་ཝེ་ཤན་རག་གི་འདུག་ད་བི་ཌི་ཡོ་ཡག་པ་བཟོ་ཡ་ཁྱེད་ཚོ་མཉམ་དུ་ཀ་ནེག་ཊི་བྱེད་ཡ་སྐད་ཆ་བཤད་ཡ་ལ། ཧེ་ཊར་སི་ཚོ་ཡོད་ཡོད་རེད་ད། མི་ཚང་མ་ལ་ཧེ་ཊར་སི་ཡོད། ཧེ་ཊར་སི་དཔེ་འདུག་ར་ཡ། ད་ཧེ་ཊར་སི་ལ་ཞེ་དྲག་ད་འདི་བལྟས་མེད། ག་རེ། འདི་བྱེད་ཀྱི་མེད། ད་ཕོ་ཀ་སི་བྱེད་ཀྱི་མེད། མ་རེད། མི་ཡག་སྐད་ཆ་བཤད་རྒྱུ་འདི་ཚོ་ལ་ཕོ་ཀ་སི་མ་བྱེད་ཡོད། ཨ་འདྲ་རེད། སྙིང་རྗེ་མོ་འདུག་ད་དེ་ནའིཕ་དེ་ལེན། འོ་དེ་ལས་ཨ་ཅེ་དབྱངས་ཅན་གྱིས་ང་ལ་མ་ན་ལི་ལི་བསྐུར་རེད། ཨ་ནི་thank you so much ཨ་ཅེ་དབྱངས་ཅན། ཨ་ནི་གཞན་པ་ག་རེ་ལབ་དགོས་རེད་ད། གཞན་པ་དེ་འདི། ཝའོ། ཁྱེད་ཁྱོད་ས་ལ་དེ། ཁྱེད་ཁྱེད། འདི་ཅོག་ལེ་ཊི་འདི། ཁ་སང་རང་ངས་ལབ་བསྡད་ཡོད་ད། ང་འདི་ཅོག་ལེ་ཊི་འདི་ག་ཡོད། ང་ཕྱི་རྒྱལ་ལ་མང་པོ་ཟ་གི་ཡོད་ད། བཊ་དེ་ལ་སླེབས་དུས་སྐབས་སུ་ཡ་གོང་ཆེན་པོ་འདུག་ཁ་ལ་རྒྱ་གར་པེ་ཤ་ལྟ་ཡོད། སྒོར་མོ་600་རེད་ད། 500 50 50 90 99་རེད་ད། ངས་ལབ་ཡིན་པ། ཨོ་ཁ་སང་རང་ང་ཁོ་ལ་དེ་ང་ཚོ་སུ་པར་སི་ཊོར་ལ་འགྲོ་དུས་ངས་ལབ་ཡིན་ད། ཨོ་ཅོག་ལེ་ཊི་འདི་ཞིམ་པོ་རེད། བཊ་ང་འདི་ཉོ་ཡ་མེད། སྒོར་མོ་600་རེད་འདུག་ལབ་ནས་ངས་ཁོ་ལ་ལབ་ཡིན་པ། དྲན་པར་བཞག་ཞིང་། དྲན་པར་བཞག་ཡིན་པ་ར་ཡ། ད་ང་རྒྱགས་པ་ཆེར་བསྡད་འདི་ཟེར་ན། ག་ལེ་ག་ལེ་ཟ་ཡིན། ག་ལེ་ག་ལེ་ཟ་འགྲོ་རེད། ཨ་ནི་ང་ག་རེ་བྱེད་ཡོད་ལབ་ན་ཅོག་ལེ་ཊི་ང་ཕི་རིཇ་སྦུག་ལ་བདག་ཡ་དགའ་བོ་ཡོད། ཅོག་ལེ་ཊི་ཏིས་ཏིག་མཁྲེགས་པོ་ཡོད་དུས་ང་ཞིམ་པ་འདུག་ད། ཕི་རིཇ་སྦུག་ལ་བདག་གི་ཡོད། ང་རང་ཅོག་ལེ་ཊི་ཝའིཊ་ཅོག་ལེ་ཊི་མང་དགའ་གི་ཡོད། Instead of chocolate, chocolate. ང་ཚོ་དེ་ཨེ་འདྲ་རེད་ད། ད་དེ་ཕྱེད་ཀ་དེ་ང་ཚོ་སྒྲོལ་ལ་སྤྲད་བཞག་ར། སྒྲོལ་ལ་ཀེག་ཡོད་གོ། ཅོག་འདི་ཀེག་ཡོད་ཞིམ་པོ། ཨ་ནི་ཡིན་ནའི་སྔ་བོ་དུ་མང་པོ་མ་ཟ་ནས་ཡག་ར། ཨ་ནི་མང་པོ་མང་པོ་ཟ་གོ་མ་ད་ཅིང་། མོ་མོ་ཀ་ར་སི་ལས་ཀ། ཨོ། ཨེ་འདྲ་སྔ་མོ་བན་མི་འདུག་ཡག་པོ་འདུག་ད། ཨ་ནི་འདི་ར་ཡིན་ཨ་ནི། ད་རིང་གི་ཤོ་ད་འདི་རང་རེད། ལན་ཆི་ག་ཟེར་ལན་ཆི་ཟེར་མི་ཟེར་གི་ར། ག་ཟེར། དེ་སྲན་མ་དེ། Black chana and we're gonna make puri, black chana. ཨ་ནི་འོ་འདི་ཟ་ཡ་ད་རིང་ལན་ཆི་གི་ཆེད་དུ། ད་ང་ཚོ་འདི་ཝེ་ཇི་ཊེ་རི་ཡན་ཆགས་ནས་ང་ཚོ་ལ་ཞེ་དྲག་ཞེ་དྲག་འདི་མི་འདུག་ད་ཅོ་ཡི་སི་མི་འདུག་ཝེ་ཇི་ཊེ་རི་ཡན་ཇར་ནི་རེད་ལེ། ད་ཝེ་ཇི་ཊེ་རི་ཡན་ཆགས་ར། ད་ང་ཚོ་མིག་ལ་ཆོ་ལེ་མཐོང་གི་འདུག་ཅ་ན་མཐོང་གི་འདུག་སབ་ཇི་སྣ་ཁ་མང་པོ་མཐོང་ཡ་ཙང་སྔོན་མ་ཤ་ཡོད་དུས་ཙམ་པ་ག་རེ་ག་ཨ་ནི་སབ་ཇི་མང་པོ་མཐོང་མ་རེད། ཤ་དུས་ཙམ་ཤ་གི་མཉམ་མིང་མཐོང་ཡ་ཅོ། ཤ་ག་དུས་ཉོ་ཡ་ཤ་བཟོ་ན་ཨ་ནི་ཤ་ ཤ་མཉམ་དུ་ག་རེ་བླུག་ཡ། ཨ་ལུ་བླུག་ཡ། ཤ་དང་ཨ་ལུ། ཨོ་ཨ་ལུ་དང་དེ་གཅིག་པོ་བདམས་བསྡད་ཡ་ཙང་ཨ་ལུ་དང་ཤ་ཨ་ལུ་སྟེང་ཨ་ནི་ཨ་ལུ་དང་དེ་ག་དུས་ནས་ཤ་མཉམ་རོགས་པ་གཅིག་ཚེ་བསྡད་ཡ་ཅོ། ཨ་ནི་དེ་རང་རེད། ད་ང་ཚོ་ཝེ་ཇི་ཊེ་རི་ཡན་ཡིན་དུས་ཙམ་ག་ཅིག་འདུག་ད་ནམ་རྒྱུན་མ་ཟ་ཡ་རིགས་འདུག་ཅ་ན། ཆོ་ལེ། ཨ་ནི་པུ་རི། ཨ་ནི་སྣ་ཁ་མང་པོ་ཚོ་ལོ་ཀི་ལ་ཡ་རེད་འོ་ད། ཨ་ནི་ཀ་རེ་ལ་ད་མིག་ལ་ཡ་ཝེ་ཇི་ཊེ་བལ་སྣ་ཁ་མང་པོ་མཐོང་འདུག་ཨ་ནི་ཚང་མ་བ་རི་བར་ཟ་ཡོད། ཨ་ནི་པ་ནིར། ད་དེ་ཚང་ཚོ་པ་ནིར་ཏིས་མང་ང་ཟ་ཡོད་ལ་ནི་སོ་པ་ལ་པྲོ་ཊིན་དགོས་ར། ཁ་སང་རང་རི་སེན་ཊི་ལི་ང་ཚོ་ཡ་པ་ནིར་མོག་མོག་བཟོ་ཚར། ཁ་སང་ཁྱེད་གཉིས་ང་རང་། ཐེངས་མ་གཉིས་ཐེངས་མ་གཉིས་ང་ཚོ་པ་ནིར་མོག་མོག་ཟ་ཚར། གཅིག་ང་ཚོ་བི་ཌི་ཡོ་བཟོས་ཡིན་པ། གཅིག་ང་ཚོ་གཉིས་གཅིག་པོ་ཁ་སང་པ་ར་བཟོས། ཆེན་པོ་ཆེན་པོ་རྡོག་རྡོག་རྡོག་བཟོས། ཁ་ལ་ང་ཚོ་གཉིས་གཅིག་པོ་ར་ཆུང་ཆུང་ཆུང་བཟོས་ན་ཆོ་མི་འདུག་ཡ། ཨ་ནི་ཡེ་ལ་ཡིན་པ་ཆེན་པོ་ཆེན་པོ་བཟོས་ལ་ཡ་འདྲ་འགྲོ། ཨེ་འདྲ་ཆེན་པོ་ཆེན་པོ་འདི་ག་ང་ཚོ་གཉིས་ཀྱི་ཟེར་མོག་ཊ་གཅིག་ཟེར་ཟེར། མོག་སང་གཅིག་ཚུར་ད་གཅིག་རེད་རེད། མོག་གི་ད་ཚོད་ཁྱོད་ཨ་ཟེར། ངེད་ཀྱི་ལྔ་ཟེར་ཁོས་དྲུག་ཟེར། ཨེ་འདི་རོ་འདི་ཆེན་པོ་ཆེན་པོ། འདྲ་འདྲ་ཟེར་ད་ངས་ཁ་ཨེ་སྒམ་ཆེན་པོ་ཆེན་པོ་ཟེར། ར། ད་ག་ཚོད་ལས་རང་ཚོ་ཡང་ཝེ་ཇི་ཊེ་རི་ཡན་ཆགས་འདུག་ནང་སང་ཡག་པོ་འདུག་ར། ཨ་ནི་ཝེ་ཇི་ཊེ་རི་ཡན་ནི་གཟུགས་པོ་ལ་ཝེཊ་མ་རེད། ངས་ག་རེ་བསམ་སོང་ལབ་ཡ། ཁྱོད་ཚོ་རང་ཚོ་ད་ཝེ་ཇི་ཊེ་རི་ཡན་ཆ་ཉེ་ཆ་མ་ཚུགས་ན་བས་ད་ཡ་ཤ་སྤང་དགོས་བསམ་གྱི་འདུག་ང་ཉི་མ་ག་ནས་ཡིན་ན་ཚེས་པ་15་འདྲ་བོ་ལི་ར་ང་ཚོ་དེ་ཨ་ཕ་མ་གི་ལ་ཡི་ར་ཨོ་ཚེས་པ་15་ད་རིང་ཤ་མ་ཟ་མ་ལབ་ན་ར་ང་དྲན་པ་མེད་དོ་ཟ་ཞིག་ཡོད། ཡང་ཞོགས་ཀས་འགྲོ་མ་ཟ་འགྲོ་ཕྱིར་ཉིན་གུང་འགྲོ་གྲོགས་མོ་འགྲོ་ཐུག་ཕྱིར་དྲན་པ་བྱས་ནས་ཟ་ཞིག་ཡོད་ད་ཤ། ཚེས་པ་15་ཚེས་པ་10་འགྲོ་མཚམས་མཚམས་མི་དེ་ཚོ་ཟ་གི་མི་འདུག་ཨ་ནི་ག་ལ་ཡིན་ན་ང་ཚོ་སྒོར་གཞས་དེང་སང་ཡོད་སྐད་གྲགས་ཆགས་ཡོད་རེད། Every Wednesday ང་ཚོ་མི་ཚང་མ་གུ་རུབ་ཕྱིན་སྒོར་གཞས་འགྲོ་ད། ཨ་ནི་འདི་དྲན་པ་བརྗེད་ཀྱི་མི་འདུག་ང་ཚོ་པུ་ར་རེད་མ་རེད། སྒོར་གཞས་ད་རིང་ལྷག་དཀར་རེད། ལྷག་དཀར་སང་ལ་ང་ཚོ་པུ་ར་ད་ཝ་ཊི་སེབ་ལ་དེ་ནི་གཅིག་གཅིག་ལ་བཏང་རེས་ཟེར་གྱི་ཡོད་ང་ཚོ་ལྷག་དཀར་སང་། ཨ་ནི་ངས་ག་རེ་བསམ་སོང་ན་ལྷག་དཀར་ལ་མི་པུ་ར་འཛོམས་པུ་ར་བྱེད་དུས་སྐབས་སུ་དེ་དུས་ཉི་མ་གཅིག་དེ་ད་མི་པུ་ར་ཤ་སྤང་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་འོ་དེ་ཉི་མ་དེ་ག་ལ་ན་པུ་ར་འཛོམས། དེ་དུས་མི་པུ་ར་ཤ་མ་ཟ་ག་ལ་ན་ལྷག་དཀར་རེད་ལ་པུ་ར་ཧ་གོ་དེང་སང་ད་ལྷག་དཀར་བད་སྐད་གྲགས་རེད་དོ་ཡ། ག་དུས་ཡིན་ན་བས་ད་ད་རིང་ཝེན་སི་ཌེ་རེད་ལ་ན་ཞོགས་ཀས་ལངས་པ་དང་ཁྱོད་ཚོ་ཀླད་པ་ལི་ཡོད་ཀྱི་རེད། ད་རིང་ཕྱུ་པ་ག་རེ་གྱོན་དགོས་རེད། ད་རིང་ཕ་ཡི་ཨེག་སའི་ཊེཌ་འདུག་ལས་ཀ་ཚར་ནས་ཕ་ལ་འགྲོ་ཡ་ཡིན་དེ་དུས་སྐབས་སུ་ལྷག་དཀར་ག་ཅི་ཀླད་པ་ལས་ཚར་དུས་སྐབས་སུ་འདི་ཉི་མ་གཅིག་ཤ་མ་ཟ་ན་ཨ་ནི་ཁྱོད་རང་ཚོ་ཨེཊ་ལིསི་དྲན་པ་འདི་ཡིན་ར། འདི་ངས་ཡག་པོ་དཔེ་མཐོང་སོང་ད་ཡ། འོ་འདི་ང་ཁ་སང་བསམ་བློ་འཁོར་དུས་མི་འདི་ཚོ་དྲན་པ་གསོ་ཡ་ལ་ག་རེ་བྱེད་དགོས་རེད་ལབ་ན་ཡ། ཨ་ནི་རང་ཚོ་རྩམ་པ་ཟ་རོགས་བྱེད། རྩམ་པ་སོ་སོ་བེ་སི་ཟ་ཡ་འགྲོ་ཡ་འདུག་རྩམ་པ་ཟ་རོགས་བྱེད། ང་ཚོ་སང་ཉིན་ནས་རྩམ་པ་བཙོང་ནས་སྐྱེལ་དགོས་རོགས་ད། ཨ་ནི་ཙེ། ཞིམ་པོ། ཅོག་ལེཊ་ནང་ལོགས་དཀར་པོ་ཅིག་དཀར་པོ་ཨེ་འདི་འགྲོ་འདུག་འདི་ཅོག་ལེཊ་ཚོ། ད་ཐེངས་མ་བཏང་ས་ཡིན་འདི་ཅོག་ལེཊ། འོ་དེ་ལ་ད་ལྟ་འཕྲིན་ལས་ཀྱི་ལས་ཀྱི་བདེན་པ་དེ་རྐྱང་རེད་དྲ་ནི་རེད། རང་ཚོ་ཤ་སྤང་མ་ཐུབ་ན་ཡང་གཟའ་ལྷག་པ་ཉིན་མོ་དེ་ཤ་སྤང་ཐུབ་ན་ཧང་སང་ཡག་པོ། གཟའ་ལྷག་པ་ཉིན་མོ་མི་པར་དྲན་པ་དེ་གི་གཟའ་ལྷག་དཀར་ང་ཡང་དྲན་པ་དེ་ད་རིང་གཟའ་ལྷག་པ་ར་བི་ཌིའོ་ལི་ལ་ང་ལྟ་གི་ཡོད་དགོང་དག་ཊོ་རོན་ཊོ། ཨ་ནི་ཊོ་རོན་ཊོ་ནས་སྒོར་གཞས་མི་མང་པོ་ཅིག་བླུགས་འདུག་ད་ང་ཚོ་པུ་ར་ལྟ་གི། དང་པོ་ཁྱེར་གཅིག་ལྟ་གི་གཉིས་པ་གཅིག་ལྟ་གི་སྐྱིད་པོ་འདུག་ད་ཡ་མི་སའིཌ་ལ་འདུག་ཡོད་སུ་འདུག་ང་ཚོ་ངོ་ཤེས་པ་སུ་འདུག་མི་མང་པོ་མཐོང་གི་འདུག་ངོ་སྒོར་གཞས་འཁྲབ་ཤིང་མར་བསྡད་ན་ཡང་མི་ལྟ་འདི་རེད་ངོ་ཤེས་པ་འདུག་མི་འདུག་ང་སྒོར་གཞས་སྦྱང་ཡས་ཊ་རའི་བྱས་ན་ཅི་ཤེས་མི་འདུག་གང་སྒོར་གཞས་ངས་བསླབ་པ་ད་ཏིས་ཏིས་ངས་བསླབ། ཁོ་ཤེས་ཀྱི་འདུག་ད་ཁ་ཚིག་ང་ཏིས་ཅིག་དང་ཏྲེ་ང་ཏིས་ཅིག་འཁྲབ་ས་ཡག་པོ་ཡོད་ས་མ་འཁྲབ་སྟངས་ཤེས་མེད་ས་བོད་གཞས། སྒོར་གཞས་ལ་གཟུགས་པོ་དཔེ་ཕེ་ལེག་སི་བལ་དགོས་རེད། ལག་པ་ནི། ལག་པ་ནི་ཟེར་ནས་ནི་བྱོས་དང་ང་ལག་པ་གཉིས་ནང་ཏིས་ཅིག་མཁྲེགས་པོ་འགྲོ་ཨ་ནི་བུ་ལ་ནི་འགྲིག་གོ་ལྡན་ཆེན་ཁ་འགྲིག་གོ་ད་བུ་མོ་ཡང་དེ་དམིགས་བསལ་གྱི་ལག་པ་ཏིས་བྱས་ད། ཨ་ནི་ག་རེ་བྱས་ཨ་ནི་ཁྱོད་ཚོ་ཨན་སར་བྱེད་རེད། སྒོར་གཞས་ལ་མི་ཚང་མ་གུ་རུབ་གུ་རུབ་ལ་ཁོང་ཚོ་པི་ལན་སྒྲིག་གོ་རེད་གི་ག་རེ། ཚང་མ་གི་རིན་གྱོན་ན་ཚང་མ་མང་ཆེ་གི་རིན་འགྲོ་གྱོན་ཡོད་འདུག་ར། སྒོར་གཞས་ཁྱོད་ཚོ་ག་འདྲས་སྦྱང་ཡིན། གུ་རུབ་ལ་ཁྱོད་ཚོ་འདི་འགྲོ་ནི་གཅིག་གི་བསླབ་རེད་གི་ནང་ལ་བསྡད་ནས་སྦྱང་རྒྱུ་རེད་གི་ག་འདྲས་རེད། འདི་ང་ཚོ་ཨན་སར་སྤྲད་རོགས་བྱེད། ང་ཡ་འདི་ཁུ་རི་ཡས་ཆགས་ཡོད་ད་ཡ། ཨ་ནི་གཞས་སི་ཊེབ་འདི་ཚོ་པུ་ར་གཅིག་པ་གཅིག་འཁྲབ་ཀྱི་འདུག་ཡ། ག་འདྲས་ག་འདྲས་སྦྱང་། ག་འདྲས་ལབ་ན་དྷ་རམ་ས་ལ་ལ་ཡོད། དྷ་རམ་ས་ལ་ཡ་ཁོ་རང་ཚོ་ཡང་སྒོར་གཞས་འཁྲབ་མཁན་སྒོར་གཞས་འཁྲབ་མཁན་ཡ་ཁོ་རང་འཛིན་གྲྭ་ཚུགས་པ་རེད། ལབ་མཁན་ཡོད་དྷ་རམ་ས་ལ་ལ། འདིར་འཛིན་གྲྭ་ཡོད་ན་ང་ལབ་རོགས་བྱེད། ང་ཉི་མ་ཁ་ཤས་འདིར་ཡོད་མ་རེད། སྔོན་མ་ཡོད་ད་དེང་སང་ཡོད་མ་རེད་ཡ། ཨ་ནི་ཁོ་རང་ཚོ་ཚོགས་པ་ར་བཟོས་རོགས་བྱེད་རེད་ཡ། ཚོགས་པ་ར་གུ་རུབ་ར་ཡོད་ཀྱི་ར། ཨ་ནི་སྐད་བཤད་ཀྱི་ཡོད་རེད། ཨ་ནི་ཆོས་པ་ར་ཁོ་རང་ཚོ་སྦྱིན་བདག་ར་ར་རྒྱག་གི་ཡོད་ར། ཨ་ནི་ཚོགས་པ་ར་ཆ་དུས་ཙམ་པ་གཅིག་སི་པོན་སར་ར་ར་འགྲོ་གི་ལ། འདི་ལས་ཕྱུ་པ་པུ་ར་དེ་འདྲ་བོ་འདྲ་བོ་གྱོན་དེ་ར་ནི་སྙིང་རྗེ་ཁྲེལ་དུ་ཁམས་པ་ཕྱུ་པ་ཡིན་ན་དེ་མི་པུ་ར་མི་ལྔ་དྲུག་ཙམ་འདྲ་བོ་འདྲ་བོ་གྱོན་གྱི་ལ། ཚང་མ་གཅིག་པ་ཨ་ནི་འོ་ཇོ་ ཕྱུ་པ་འོ་ཇོ་བས་ནི་སྙིང་རྗེ་བོ་སྙིང་རྗེ་བོ་གྱོན་གྱི་འདུག་ར། ཀ་ལར་བས་སྙིང་རྗེ་བོ་རེད་འདུག་ཨ་ནི། I cannot wait. ང་ཕ་ལི་ར་མགྱོགས་པོ་མགྱོགས་པོ་དེ་ལྷག་དཀར་ལ་ཐེངས་མ་གཅིག་ད་ང་འགྲོ་ཡ་ཡིན། ཕྱུ་པ་ད་ག་འགྲོ་ཡ་ག་འདྲས་འགྲོ་ང་ཕྱུ་པ་སྙིང་རྗེ་བོ་རེད་ད། ཧ་འོ་མ་ས། སྙིང་རྗེ་བོ་རེད་མཐོང་སོང་ངས་དེ་ལ། དུག་ལོག་གཅིག་པ་གཅིག་གང་ཡིན་ད་ད་ནང་ངེད་ཀྱི་ཊོ་རོན་ཊོ་དེ་བི་རུ་ལྟ་བསྡད་པ། ཁྱེད་ངས་བསམ་ས་དུག་ལོག་ཡག་པོ་རེད་བསམ་སོང་ཡ། ཚང་མ་དེ་འོ་ཇོ་ ལྷག་དཀར་ལ་ནི་མི་ཚོ་ནི་ར་ཕྱུ་པ་གཡར་ཡ་ཞུ་ཡ་ག་ལ་ན་པུ་ར་འདྲ་བོ་འདྲ་བོ་གྱོན་གྱི་ད་འདྲ་བོ་འདྲ་བོ་ད་ཉོ་གི་མ་ར། ཡ་རེ་ག་དེ་ཡིན་ས་མ་ངས་ས་ར། ཉོ་གི་ཟེར་མེད་ན་ཡ་ཁ་ཅིག་ཨེ་འདི་རོ་ཨེ་འདི་རོ་ཡིན་གྱི་རེད་ད་ར། མིན་ན་ཚོགས་པ་རེ་བྱོས་ཡིན་གྱི་རེད། ཞབས་བྲོ་ཚོགས་པ་ལ་ཡ་རོ་ད་ཅིག་ཡ་ག་རེ་ཡོད་ད་ཚོགས་པ་མང་པོ་ཟ། ཨ་ནི་ཁོས་བྱུང་ཕ་ལས་ཡ་ག་ལིང་ལ་འོ་དེར་གུ་རུབ་ན་འཛིན་གྲྭ་འགྲིག་གོ་ར། ཨ་མ། ཞེ་དྲག་གི་གུ་རུབ་ཡོད། སྒོར་གཞས་དྲག་གི་ཨ་ནི་ཁོ་དེ་ཅི་ཕྱུ་པ་གཅིག་ཆ་རུ། ཁྱོད་ལེན་ན་ཁྱོད་ལེན་ན་ངས་ལྟ་མ་ཉི་མ་རྟག་པར་ལྟ་དེ་ཟེར་ར་ལས་ཅན། ཁོ་ང་ལ་ཁྲིད་ར་ཡ་དེ་སྒོར་གཞས་ལྟ་བསྡད་ཅོ། ཐབས་ནས་ཁྱོད་ཟེར་ཅན་འདི། ཨ་མ། འཁྲབ་བསྡད་ཀྱི་འདུག་ང་རྒྱབ་ལ་ཡོང་ལྷག་བསྡད་ཅོ། ང་སྒོར་གཞས་ཡག་འཁྲབ་ཤེས་མེད་སོ། འདི་སྐོར་དེ་སྦྱང་བར་དུ་གན་མ་སྒོར་གཞས་དེ་ཡན་དེ་ད་དང་པོ་ཉིད་ལ་ངོ་ཚ་ཡོད་རེད། མ་རེད། འཁྲབ་ས་དགོས་ད་ཡ་ཁོ་བོད་གཞས་འཁྲབ་ཡ་ཡང་འཁྲབ་ས་དགོས་ད་ལག་པ་དེ་ཚོ་སྙིང་རྗེ་པོ་འདྲ་བོ་བྱས་པོ་སི་ཅར་དེ་ཚོ་ཨེ་འདྲ་ཡག་པོ་བྱས་ནས་བསྡད་ཨེ་འདྲ་བྱས་ད་འདི་ང་ཞིག་ ཨེ་འདྲས་མེད། འོ་དེ་ལས་ད་དང་པོ་ཉིད་ལ་ཡོད་ད། དང་པོ་ཉིད་ད་རའུན་དེ་ན་འཛུལ་གོ་ར། སྒོར་སྒོར་ཚང་མ་སྒོར་སྒོར་བརྗོད་ར། དེ་གི་འཛུལ་གོ་ར། སྒོར་སྒོར་གཅིག་ནང་ལོགས་དེ་གཅིག་ཕྱི་ལོགས་དེ་ད་གི་ཕྱི་ལོགས་དེ་པབ་ལིག་གི་རེད་ར། ནང་ལོགས་དེ་ཁོ་རང་ཚོ་ཡ་ཤེས་ཤུགས་མཁས་པ་ཡིན་ད། མཁས་པ་དེ་ཚོའི་ནང་ལོགས་འཛུལ་དུས། ཨ་ནི། པབ་ལིག་ཁོས་པབ་ལིག་ལ་འཛུལ་ར། ད་མ་ཤེས་ནས་རོགས་པ་ཅིག་འགྲོ་གི་འགྲོ་གི་འགྲོ་གི་ཡ་ཅི་བྱེད་དེ་གུ་གུ། ཨོ་ལེ་རུ་ག་རེ་དང་པོ་ཉིད་ངོ་ཚ་ཡ། ནང་ལོགས་འཛུལ་དུས་ངོ་ཚ་ཡ་ག་ལེ་ག་ལེ། ད་མེན་ཁ་ར་གོ། ལྕགས་སྡོང་པོ་དེ་ལྕགས་སྡོང་པོ་དེ་ཡ། པགས་པ་མཐུག་པོ་ན་ཨ་ནི་ག་ལེ་ག་ལེ་ཤེས་ཀྱི་རེད་ད། པགས་པ་མཐུག་པོ་མེད་ན་ཡ་ཕ་ནི་ལྟ་གི་འདུག་ད་ང་ལྟ་གི་འདུག་ད་ཨ་ནི་ཅིག་མི་ཚང་མ་གི་ཡིན་རྒྱུ་ལྟ་གོ་མ་རེད་ད་ཡིན་རྒྱུ་ཡ། མི་ཚང་མ་དེ་དུས་ར་མ་ད་མ་ཨེ་འདྲ་འཁྲབ་ན་མཐོང་ཡ་ཡིན་པ་ར། རེད། འོ་དེ་སོ་སོ་ཚོ་དེ་སོ་སོ་ཁ་ར་འཁྲབ་དེ་འོ། ཡ་བཊ་འོ་དེ། ཨེ་འདྲ་རང་བྱས་ཁ་ཅིག་ན་མི་རྒྱབ་ལོགས་ལྟ་མཁན་མང་པོ་ད། བཊ་ས་ཁ་ཅིག་ཏུ་བྱས་ད། ཡ་གཞས་ཡོད་ཡག་པོ་འཁྲབ་ཀྱི་འདུག་ཚང་མ་བུ་མོ་གཅིག་ལ་གཅིག་སྙིང་རྗེ་གཅིག་ལ་གཅིག་འཁྲབ་ས་བསྡད་འདུག་ག་དེ་ཧང་སང་དེ་དེ་ལ་ཡ་ཞུ། ད་མིན་ད། འདུག་འདུག་འདུག་ད་ཅི་རྩེད་མོ་རྩེ། རྩེད་མོ་རྩེ་ཡག་པོ་ཡག་པོ་ཚང་མ་ཡག་པོ་ཡག་པོ་ ཨ་ནི་ཚང་མ། Keeps continue སྒོར་གཞས་འཁྲབ་ར། སྒོར་གཞས་ང་ཚོ་ལྟ་གི་ཡོད། ང་ཚོ་ནི་སྒོར་གཞས་ཚང་མ་ལྟ་གི་ཡོད། ཨ་ནི་ག་རེ་སྙིང་རྗེ་མཐོང་ཟེར་ན། སྒོར་གཞས་ལ་གི་ག་རེ་གནང་བ་འདྲ་ཟེར་ན་ད་སྤུ་གུ་ཆུང་ཆུང་དེ་ཚོ་ད་ཡ་ཆུང་ཆུང་དེ་ཚོ་གི་ཨེ་འདྲ་ཆུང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 ་འཁྲབ་ཀྱི་འདུག་ར། སྙིང་རྗེ་འཁྲབ་ཀྱི་འདུག་ཨོལ་སོ་ལོ་ཆེན་པོ་བས་ནི་ད་དེང་སང་ཧ་ན་ལོ་ཆེན་པོ་ཡོད་མང་པོ་སླེབས་ད་ཊོ་རོན་ཊོ་ལ། སྔོན་མ་ཡིན་ད་མང་པོ་ཡོད་མ། ཨ་མ་ལ་ཅང་ཞེ་པོ་ཅིག་ལེན་གྱི་འགྲོ་ཉེ་ཡོད་ཀྱི་རེད། འོ་ལེ་ལེ་ལེ། ཨ་ནི་མང་པོ་སླེབས་དུས་སྐབས་སུ་སྙིང་རྗེ་སྤོ་སྤོ་རྨོ་རྨོ་དེ་ཚོ་ད་ལས་ཀ་ནི་བྱེད་ཚུགས་ཡོད་མ་ར། ཨ་ནི་ནང་ལ་བསྡད་དུས་སྐབས་སུ་ཨ་ནི་བྱས་མེད་ར། ཨ་ནི་ལྷག་དཀར་ལ་ཁོང་ཚོ་སྙིང་རྗེ་something to look forward to ར་ཡ། ད་རིང་ལྷག་དཀར་རེད་ལ་ཕྱུ་པ་གྱོན་བསྡད་ལ་བསྡད་ན་རེད་འཁྲབ་ར་རེད། ཨ་ནི་ཁོང་ཚོ་སེམས་པ་སྐྱིད་པོ་ཡོད་ཀྱི་འོ་དེ་ག་གནང་བ་འདྲ་སྙིང་རྗེ་ད་ལོ་ཆེ་ཡ་ལོ་རྒན་པ་དེ་ཚོ་ཏིས་ཏིག་ཁེ་ན་ཌ་ལ་ཡོད་དུས་སུ་ཉོབ་ཀྱི་རེད། ཁ་ཅིག་ལ་ན་རྒྱ་གར་འགྲོ་མ་ར་ཡ་མི་ཚང་མ་ལས་ཀ་འགྲོ་བྱེད་དེ་སྒོར་གཞས་ཡོད་དུས་སུ་པུ་ར་འཛོམས། སྐྱིད་པོ་བྱེད་འདུག་དེ་ནི་དཔེ་གནང་བ་འགྲོ་སུ་དཔེ་ཡག་པོ་འདུག་ཨ་ནི་བི་ཌི་ཡོ་བྱེད་མཁན་དེ་ཚོ་ཁོང་ཚོ་ལ་དཔེ་ནི་ཡག་པོ་ད། མི་ཚེ་ཁོ་རང་ཚོ་དཔེ་ཡག་པོ་འདུག་ཁོང་ཚོ་གིས་ད་ཤེ་རིང་ཤེར་བྱེད་དོ། སོ་ཤལ་མི་ཌི་ཡ་ནས་ཤེར་བྱེད་དོ། ང་ཚོ་ལུང་པ་ཁོག་གི་ཁོག་གི་ཁོག་གི་ཚང་མས་ད་རེད་ཡ། ཡ་འོ་འདི་དཔེ་ཡག་པོ་འདུག་འོ་དེ་ཨང་ས་ཡག་པོ་འདུག་ཨ་ནི་ས་ལ་པ་ལ་སི་ལ་ར་ནི་སོ་སོ་ཕ་མ་ཡིན་ནས་སོ་སོ་སྤུ་གུ་ལ་ཕྱུ་པ་འགྲོ་བྲེ་བྲེ་ཅིག་བྱ་ཡོད་ཅོ་ཨ། སང་ཉིན་ཁྱེད་འདི་གོ་ནས་ད་ཨ་ནི། ཕྱུ་པ་བཙོང་མཁན་ཁེ་བཟང་རེད་ཅོ། ཕྱུ་པ་བཙོང་ཡག་རེད་ཅོ། ཏེ་ཕྱུ་པ་ཁྱེར་ནས་སླེབས་པ་ཟེར་དེ་རེད་ཉོ་མཁན་ཡོད་ལ། དེ་ནས་རྒྱ་གར་ནས་ཕར་ཕྱུ་པ་བཙོང་གི་རེད་ཅོ། རྩེད་མོ་རྩེ་ང་ཕྱུ་པ་ཞེ་དྲག་ཞེ་དྲག་ཡག་པོ་བདམས་ཤིང་མེད། ཕྱུ་པ་ལྟ་སྟངས་ཁྱད་པར་སྐོར་ཡ་རེད། ལྟ་སྟངས་རེད། ལྟ་སྟངས་དེ་ང་ཚོ་དེ་ལོ་ཆེ་ཡ་ད་ཕ་ཡུལ་མི་འདི་ཚོ་འོ་དེ་དཔེ་ཡག་པོ་རེད། ཕྱུ་པ་ཡ་བདམས་སྟངས། ཁ་ཤས་ལ་ཡོད་ད་དེ་བོད་ཀྱི་ཅིག་རེད་ལབ་ཅོ་ཨ། ཕ་ཡུལ་གྱི་བོད་རེད་ད་ང་ཚོ་ད་ལྟ་ཤིང་མ་ང་ཚོ་ད་ཡ་ལྡི་ལི་ཉོ་ནས་བི་ཨོ་ཡིན་ཚར་ལབ་ཅོ། ཀོ་ལི་ཊི་ལྟ་ཤིང་ནི་ཁོ་ཚོ་ཧ་གོ་རེད་ད། འོ་དེ་རེད་ད་ཅིང་ལྷག་དཀར་གྱི་ཚེ་དེ་ལེབ་སིང་དེ་ཧང་སང་ཡག་པོ་ཆགས་ཀྱི་འདུག་ཙང་ཕོ་གསར་མོ་གསར་ལོ་ཆེན་པོ་ལོ་ཆུང་ཆུང་ཚང་མ་འཁྲབ་ཀྱི་འདུག་དེ། ཨོ་དེ་སྙིང་རྗེ་འདུག Keep continue ག་དུས་ནས་ད་ལྷག་དཀར་ཉིན་མོ་འཛོམས་རོགས་བྱེད། ཨ་ནི་ཤ་མ་ཟ་ཡི་ཊ་རའི་བྱེད་རོགས་བྱེད། ཨ་ནི་ལྷག་དཀར་ལ་དོ་ད་རིང་ལྷག་དཀར་རེད། ང་ཚོ་སྒོར་གཞས་འཁྲབ་ག་འགྲོ་རེད། ད་རིང་ཉི་མ་དེ་ཤ་སྤང་ཡ་ཡིན་ལབ་ན་ཨ་ནི་སོ་སོ་བས་ནི་སྒོར་གཞས་འཁྲབ་ཚར་བའི་རྗེས་ལ་ཤ་མ་ཟ་ཞིག་སོ་སོ་བས་ནི་སྐྱིད་པོ་ཆགས་ཡོད་རེད། ཨོ་ད་རིང་ཤ་བས་ནི་ཟ་མེད་སྒོར་གཞས་བས་ནི་འཁྲབ་མེད། I did something good ནང་མི་ནང་མི་གཅིག་ནས་མི་གཅིག་གི་ཀླད་པ་འདི་ཡོད་ན་འགྲིག་གོ་རེད། ཨོ་སང་ཟ་བ་ད་སང་ང་ཚོ་ཤ་མ་ཟ་གོ་ལབ་ཡ་ཅོ། སང་ཉིན་ཁ་ལག་ཤ་མ་ཟ་གོ་ལབ་ཡ་ནང་གི་ཅིག་ཆེན་པོ་ཡིན་ན་རེད། ནང་གི་ཅིག་ལྟ་ངན་སྤུ་གུ་ཆུང་ཆུང་ཡིན་ན་རེད། ཆེན་པོ་ཡིན་ན་ཕོ་གསར་ཡིན་ན་རེད། སོ་སོ་ཕ་མ་ལ་ལབ་འདི་ཨ་མ་སང་ཉིན་ཟ་རག་པར་ད་སང་ང་ཚོ་ཤ་མ་ཟ་གོ་ལབ། འོ་དེ་ལབ་ནས་འགྲིག་གོ་རེད་ད་རང་ཚོ་ཡ། ང་ཚོ་ནང་མི་ཡིན་འདི་ཞིག་རེད། ང་ཚོ་ཨ་ཕ་དང་ཨ་མ་ཡ་ཉི་མ་འདི་ཚེས་པ་15འདྲ་བོ་ཆགས་དུས་སྐབས་སུ་ནང་ལ་ཁ་ལག་བཟོས་མ་རེད། རྐང་སྟེ་རྡོ་ཡ་འདི་རེད་ལབ་ནི། ཨ་ནི་གཅིག་སུ་ལ་ཌི་ཕེན་ཌི་རོགས་ཁ་ལག་བཟོ་མཁན་ཡོད། དཔེ་བྱས་ན་ང་ཚོ་གཉིས་ཁ་ལག་སུས་བཟོ་གི་རེད། མོ་བཟོ་གི་རེད་ཡ། ཞོགས་ཀས་མང་ཆེ། ཨ་ནི་ད་མོ་གི་དགོང་དག་ཨི་ཝི་ནིང་འདྲ་བོ་ད་མང་ཆེ་ད་ང་བཟོ་གི་ཡོད། བཊ་ང་ཚོ་གཉིས་ཤེར་བྱེད། ཞོགས་ཀས་ནི་ང་ལ་དཔེ་བྱས་ན་ཞོགས་ཀས་སྔ་མོ་ནས་ང་དང་ང་ལ་དཔེ་ཅིག་ཟ་ན་ད་ཤ་དེ་ན། ཨོ་ཤ་ཚ་ཚ་ཚ་ཞོགས་ཀས་སྔ་མོ་ནས་ཀོན་ཊོལ་བྱེད་དགོས། ཞོགས་ཀས་སྔ་མོ་ནས་ཁ་ལག་བཟོ་མཁན་ལག་པ་བྲིས་པས་ད་དེ་ང་ཚོ་ཤ་ཟ་ཡ་མ་རེད་ད་ལབ་ཡ། རེད། ད་རེས་ལྷག་དཀར་རེད། ད་རེས་ང་ཚོ་ཤ་མ་ཕྱི་ལོགས་འགྲོ་ནས་ཤ་མ་ཟ་ལབ་ཡ་ཅིག་ཡོད་ཡ། འོ་དེ་བྱས་ན་ནི་རི་མའིན་ཌ་བྱེད་ར། འོ་དེ་ཡག་པོ་ཡོད། འོ་དེ་ཡ་ཀོན་ཊི་ནིའུ་འགྲོ་དེ་ད་གོམ་གོམ་དུ། རེད། ཨོ་ཨ་ནི་གཞུག་མ་ནས་ཁྱོད་རང་ག་པར་འགྲོ་ན་ཡོད་ཟ་ལག་པ་ཨོ། ཟ་ཁང་འགྲོ་ནས་དེ་ཟ་ལག་པ་ལ་ང་ཤ་ཟ་མེད། ཨོ་དེ་ཨ་ནི་མི་མང་མང་འགྲོ་གི་རེད། མི་ཚང་མ་ཡོད་ཀོ་པི་ཅིག་ཀོ་པི་ཡག་པ་ཞིག་བྱེད་དགོས་རེད། རེད། ཨ་ནི་ཚང་མ་འོ་དེ་དེ་ནི་པུ་ར་སཔ་པོར་ཊི་བྱེད་ན་ཡག་པོ་ད། ཨ་ནི་འོ་དེ་ང་ཚོ་གཉིས་ཀྱིས་མཐོང་སོང་། ཨ་ནི་ཡང་ང་ཚོ་གི་འདི་ལབ་དགོས་མ་རེད་ད་ཡ། ཨ་ནི་ང་ཚོ་ཁ་ང་ཚོ་གཉིས་ད་ཤ་ཧོབ་ག་ལ་སྤངས་ད། ཧོབ་ག་ལ་ད་འོ་དེ་ཨེ་འདྲ་ཨེ་འདྲ་མ་ད་ང་ཚོ་གཉིས་ཤ་སྤངས་སྟངས་དེ་ཟླ་བ་གཅིག་མེད་ན་ཉི་མ་15ག་ལེ་ག་ལེ་བཅད་མ། ཀཊ་བྱེད་ཟེར། ཀཊ་བྱེད་དུས་ཙམ་བད་ཀཊ་བྱེད། ཨ་ནི་སྔོན་མ་ང་ཚོ་ཤ་ཟ་དུས་སྐབས་སུ་ཡང་མི་ལ་ཤ་མ་ཟ་ལབ་ནས་ཁེ་སོང་ད་ཡ་སོ་སོ་ཟ་དེ་ར་ཡ། ད་ང་རང་ཚོ་ཤ་མ་ཟ་དུས་སྐབས་སུ་ཨ་ནི་ང་ཚོ་གཉིས་ཀྱི་ལབ་ན་དཔེ་ནི་ཏིས་ཅིག་ལན་པོ་རེ་ཞུ་དུས་མི་ལ་ཏིས་ཅིག་མོ་ཊི་ཝེ་ཊི་བྱེད་ཡ་ཨིན་སི་པ་ཡར་བྱེད་ཡ་ལ་ཡ། སོ་སོ་ཟ་གི་ཡོད་ན་ཡང་མི་ལ་མ་བྱེད་ལབ་ན་ཡང་ཁེ་སོང་མཐོང་གི་མཐོང་ཡ་ཡིན་པར་མི་དེ་ཚོ་མི་ལ་ཡ། ད་ང་ཚོ་གཉིས་མ་ཟ་ཙང་ཨ་ནི་རང་ཚོ་ལ་ལབ་ཡ་ལ་ག་རེ་མི་འདུག་རང་ཚོ་སྣང་བ་མ་འགྲོ་ན་ག་རེ་མ་ང་རང་གཉིས་སའིཌ་ནས་རི་མའིན་ཌི་བྱེད་ཡ་ཡིན། Every now and then. ཤེ་རིང་བྱེད་ཀྱི་ཡོད་ར། ང་ཚོ་ནི་ བསྡད་ཐུབ་ཤ་མ་ཟ་ནས་བསྡད་ཐུབ་འདུག་ཤ་རྔམ་ད་གླིང་མི་འདུག་ཕྱི་ལོགས་འགྲོ་ན་ཡ། ངོ་ཤ་ལོ་ཅེ་འདི་ཆ་མ་ཟ་ད། དེང་དུ་ཀུ་དེང་གཅིག་པུ་ཟ་གོ་སེང་མ་ཟ་གོ་འདི་ལ་གི་གོ་རེ་མེད་ཡ། ཨ་ནི་ང་ཚོ་བསྡད་ཐུབ་འདུག་ར་རང་ཚོ་ཡ་བསྡད་ཐུབ་རེད། ཨ་ནི། མོ་ཡང་ཤ་ལ་བོ་རེད་ནས་ད་དེང་སང་སྤང་དུས་སང་སྤང་ཐུབ། རང་ཚོས་ག་ཚོད་དགེ་བ་བསགས་ཚུགས་ཚུགས། ཊྲའི་བྱེད་རོགས་གྱིས། ཨ་ནི། འདི་མར་ད་འདི་གྲོགས་པོ་ལེགས་ར། ཀོང་གྲེ་ཅུ་ལེ་ཤན་འདི་ར། ཨ་ནི། More make video ལེགས་ད། More make video. ཨ་ལེ། Make more videos. Make more. ཁོ་ཨེག་ཊིང་བྱེད་ཡོད་ད་ཨིན་ཇི་མཁས་པོ་ཡོད་ད། ང་ཁ་སང་ཨིན་ཇི་གི་ཇན་ཏེ་ཟེར་ང་ཤོག་ཆགས་ཟེར་གི། ཨེག་ཊིང་བྱེད་ཡོད་ད་ཨིན་ཇི་གི་ཤིང་མེད་དུ་བྱེད་ད། I think. Oh yeah, do what you do, whatever you want to do. ལས་བྱ་དེ་ཅིག་དེ་ཅིག་བྱས་ཡོད། ཨ་ནི་འདི་རང་རེད། ཨ་ནི་ང་ཚོ་ད་རིང་བི་ཌི་ཡོ་རིང་པོ་མེད་པ་བྱས། ཨ་ནི་always keep supporting. ཨ་ནི་ keep supporting, keep loving ལས་བྱ། ཨ་ནི་thank you guys, thank you so much. ཚང་མ་ལོ་ལ་ཐུགས་རྗེ་གནང་། འདི་ག་གི་སབ་པོར་ཊི་མང་པོ་བྱས་ནས་བི་ཌི་ཡོ་ལྟ་ནས་ཨ་ནི་ང་ཚོ་དཔེ་མང་པོ་དགའ་སོང་། ཨ་ནི་བོད་པའི་ཡུ་ཊུབ་པར་ཚང་མ་ལ་སབ་པོར་ཊི་བྱེད་རོགས་བྱེད་ར། ཉིན་ཚང་མ་གི་དཀའ་ལས་རྒྱག་པར་ཚང་མ་གཅིག་ལ་སབ་པོར་ཊི་བྱེད་རོགས་བྱེད། ང་ཚོའི་དེ་ལངས་མ་ད་ཡང་ང་ཚོ་གཅིག་པོ་སབ་པོར་ཊི་བྱེད་པ་དེ་མ་རེད། ཚང་མ་གི་བི་ཌི་ཡོ་ལྟ་རོགས་བྱེད། སུ་ལྟ་ལ་ལྟ་སབ་པོར་ཊི་བྱེད་རོགས་བྱེད། སོ་སོ་སེམས་པ་གཏིང་ནས་ར། རེད་རེད། ཨོ་དེ་རེད། བི་ཌི་ཡོ་བཟོས་དེ་ལས་སླ་བོ་ཡོད་མ་རེད། སོ་སོ་དུས་ཚོད་བཏོན་དགོས་རེད། ཨ་ནི་ཀོན་ཊེན་ཊི་ཡོད་རེད། ང་རང་ནི་དེ་རིང་ངེད་ཀྱི་ཁོ་རང་ང་རང་ཁུ་སིམ་འགྲོ་བི་ཌི་ཡོ་བཟོས་བྱས་ན་ཡིན་ནའི་མོ་ཧ་གོ་ས་དུ་8K ལ་ཡོད་ཅག་གཞན་པ་ངས་སབ་པ་རའི་ཛི་ཅིག་སྟེར་དགོས་སམ་ག་ལེ་ག་ལེ། ཨ་ནི་འདི་བྱེད་ཐུབ་མ་སོང་ལ་ཡོད་ཅག་ཨ་ནི་བའི་བའི། Yeah, yeah, bye. Thank you so much, guys. See you next vlog.